དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་གྱི་གྲོས་ཚོགས་ནང་ལ་ཡིན་ནའི་སྐུ་ངོ་ཕྱི་དྲིལ་བཀའ་བློན་དང་ང་གཉིས་ཀ་གིས་དེ་སྐབས་དེ་ལ་ཕལ་ཆེར་སྙན་སེང་ཞུས་ཡོད་ལ། ཨ་ནི་ད་ལྟ་ང་ཚོ་བོད་ནང་ལ་གཉེན་སྒྲིག་ཕེབས་མཁན་དེ་གས་དེ་དང་གི་ལས་དོན་བྱེད་ག་ད་དེ་དང་འབྲེལ་བའི་གི་ཨ་ནི་ལམ་སྟོན་འཛིན་སྐྱོང་གི་ལམ་སྟོན་ཡིག་ཆ་ཅིག་ཨ་ནི་ད་ལྟ་བཀའ་ཤག་ནས་གཏན་འབེབས་བྱུང་ཡོད་རེད། ཨ་ནི་དེ་མ་ད་གྲོས་ཚོགས་ཚར་ནས་མ་སྟོན་ཡག་འདྲ་ཅིག་བྱུང་སོང་། གང་ཡིན་ཟེར་ན་དུས་ཚོད་འདྲ་བོ་ཅིག་དེ་འདྲ་ཅིག་འཁེལ་སོང་། ཨ་ནི་དེ་ཚོ་ནང་ལ་ཡིན་ནའི་གསལ་པོ་འཁོད་བསྡད་ཡོད། བརྒྱུད་རིམ་འདིའི་ཐོག་ནས་ རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་10པའི་ཚེས་7རེས་གཟའ་ཟླ་བའི་གི་ཉིན་དེ་རེད། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཙན་བྱོལ་བོད་མི་ཚོ་བོད་ནང་བསྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་ཞིག་ཡོངས་ཁྱབ་གསལ་བསྒྲགས་སྤེལ་གནང་བ་དེ་གུས་པས་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་མི་བོད་ནང་བསྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན། ཕྱི་ལོ་1959ལོར་བོད་ནང་དུ་དུས་འགྱུར་བྱུང་སྟེ་བོད་གཞིས་བྱེས་གཉིས་སུ་གྱེས་རྗེས་ཕྱི་ལོ་1979ལོར་བཟུང་བོད་ཕྱི་ནང་གཉིས་སུ་ཕན་ཚུན་གཉེན་འཕྲད་སོགས་ཀྱི་གོ་སྐབས་བྱུང་ཡོད་ནའང་། རྒྱ་གཞུང་གིས་བཙན་བྱོལ་བོད་མི་རྣམས་ཁ་བྲལ་རིང་ལུགས་པ་དང་། རྒྱ་ནག་ལ་ངོ་རྒོལ་བྱེད་མཁན་གྱི་དགྲ་ཟླའི་སྟོབས་ཤུགས་སམ་དེ་དག་གི་ལག་ཆ་ཡིན་པར་ངོས་འཛིན་ཐོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སིམ་འཛུལ་གྱིས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཉམས་དམས་དང་། བོད་མི་ནང་ཁུལ་དབྱེན་སྦྱོར་དཀྲུག་ཤིང་གི་ངན་གཡོ་སྣ་ཚོགས་ཤིག་སྤེལ་བཞིན་པ་མ་ཟད། བོད་ནས་ཕྱི་དང་ཕྱི་ནས་བོད་ནང་བསྐྱོད་མཁན་ཚང་མར་དགོས་མེད་དྲི་རྩད་དང་མགོ་སྐོར་བསླུ་བྲིད་ཀྱི་ངན་ཇུས་སྣ་ཚོགས་རྒྱུན་ཆད་མེད་པར་བརྩམས་དང་རྩོམ་བཞིན་པའི་ཐོག་ཉེ་ལམ་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བཙན་བྱོལ་བོད་མི་རྣམས་ལྟ་སྐོར་དང་གཉེན་འཕྲད། གནས་སྐོར་སོགས་མིང་འདོགས་འདྲ་མིན་ལ་ཁ་གཡར་ཏེ་བོད་དུ་གཡོ་ཁྲིད་དང་བཙན་བྱོལ་བོད་མི་ཚོར་རྒྱལ་མཚམས་བརྒལ་ནས་གནོན་ཤུགས་སྤྲོད་བཞིན་པའི་གནས་ཚུལ་ཇེ་མང་ཇེ་མང་གསལ་དུ་འགྲོ་བཞིན་པར་བརྟེན། ཚང་མས་ཐུགས་སྣང་ཡིད་གཟབ་དགོས་པའི་དོན་གནད་གཤམ་གསལ། དང་པོ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་དང་ལས་ཁུངས་མ་ལག་གི་ལས་བྱེད་པ། ལས་ཐོག་རྣམས་དང་ལས་འགན་འཁུར་བ་རྣམས་བདེ་སྲུང་ལས་ཁུངས་ལ་སྙན་སེང་མ་ཞུས་པར་བོད་ནང་བསྐྱོད་ཐལ་མེད་པ་དགོས་རྒྱུ། གཉིས་པ། བོད་མི་སྒེར་པ་སུ་ཡིན་རུང་བོད་དང་རྒྱ་ནག་ཏུ་བསྐྱོད་པར་བོད་མིའི་སྒྲིག་འཛུགས་ནས་དགག་བྱ་མེད་ནའང་། རང་རང་གནས་ཡུལ་གྱི་སྐུ་ཚབ་དོན་གཅོད་དམ། ས་གནས་འགོ་འཛིན་ལ་ངོ་གཏུག་གམ་གློག་འཕྲིན་ནམ་ཁ་པར་བརྒྱུད། ཕྱོགས་བསྐྱོད་འཆར་གཞི་སྙན་སེང་ཞུ་དགོས་པ་དང་། སྐུ་ཚབ་དོན་གཅོད་དམ་ས་གནས་འགོ་འཛིན་ལ་ཞུ་ཐབས་འགྲིག་མིན་བྱུང་ཚེ་ཐད་ཀར་བདེ་སྲུང་ལས་ཁུངས་ལ་སྙན་སེང་ཞུས་འཐུས། སྙན་སེང་མེད་རིགས་ལ། བོད་མིའི་སྒྲིག་འཛུགས་ནས་ངོས་སྦྱོར་རྒྱབ་གཉེར་དང་མཐུན་འགྱུར་རོགས་རམ་སྦྱོར་སྤྲོད་མི་བྱེད། གསུམ་པ། རྒྱ་ནག་གཞུང་ནས་བོད་ནང་བསྐྱོད་རྒྱུའི་ཐོངས་མཆན་སྤྲོད་སྐབས་ཆ་རྐྱེན་སྣ་ཚོགས་འཇོག་བཞིན་པ་དང་། ལྷག་པར་དེང་སྐབས་རྒྱ་གཞུང་གི་བཀོད་ཇུས་འོག་མི་ཉུང་ཤས་ལ་བོད་རིགས་སམ་བོད་འབྲེལ་གྱི་མིང་ཐོག་ནས་ཚོགས་པ་བཟོ་རུ་བཅུག་སྟེ། ཚོགས་པ་དེའི་རིགས་ཀྱི་རྒྱབ་གཉེར་མེད་པར་ཐོངས་མཆན་མི་སྤྲོད་པའམ། ཚོགས་པ་འདྲ་མིན་གྱི་མིང་ཐོག་ནས་བོད་དུ་གནས་སྐོར་དང་ལྟ་སྐོར། མཁས་པའི་འགྲུལ་བཞུད་ཟེར་བ་སོགས་གོ་སྒྲིག་བྱེད་བཞིན་པ་དེ་དག་ནི་ཕ་རོལ་པོའི་ཆབ་སྲིད་ཀྱི་དགོས་མཁོར་དམིགས་པའི་ངན་ཇུས་ཡིན་ངེས་ལ་སོང་། ཚོགས་པ་དེ་དག་ནང་མཉམ་ཞུགས་སམ་དེའི་རིགས་ཀྱི་བསླུ་བྲིད་འོག་མ་ཚུད་པ་དགོས་གལ། བཞི་བ། རྒྱ་གཞུང་གི་བསླུ་བྲིད་འོག་དགོངས་འགལ་མེད། རྒྱ་གཞུང་གི་བསླུ་བྲིད་འོག་ནས་བོད་ནང་བསྐྱོད་མཁན་རྣམས་མཐའ་གཅིག་ཏུ་བོད་ཀྱི་རྩ་དོན་ལངས་ཕྱོགས་དོར་ཟིན་པར་ཁ་ཚོན་གཅོད་མི་ནུས་ནའང་། བོད་ནས་ཚུར་འཁོར་རྗེས་རྒྱ་གཞུང་གི་སྲིད་བྱུས་ལངས་ཕྱོགས་བརྒྱུད་བསྒྲགས་དང་བོད་མིའི་ཁེ་ཕན་ལ་གནོད་པའི་ལས་ཀ་བྱེད་མཁན་བྱུང་ན། བོད་མི་རིགས་དང་བོད་མིའི་སྒྲིག་འཛུགས་ལ་རྒྱབ་གཏོད་བྱས་པར་ངོས་འཛིན་བྱེད་དགོས་པ་ཡིན་པས། དེའི་རིགས་གང་ན་སུ་ཡོད་ལ་བོད་མི་ཚང་མས་སྐབས་མཚམས་འབྲེལ་ཡོད་ལ་གནས་ཚུལ་སྙན་སེང་དང་ཐེར་འདོན་གདོང་ལེན་དགོས་གལ། ལྔ་པ། རྒྱ་གཞུང་གིས་བོད་ནང་སྐྱོད་མཁན་སྐོར་སོ་སོའི་མཉམ་ལས་མཉམ་འབྲེལ་དང་མུ་མཐུད་འབྲེལ་འཇོག་དགོས་ལུགས་སོགས་དངུལ་དངོས་ཀྱི་བསླུ་བྲིད་དང་། དབང་ཤེད་དང་སྡིགས་སྐུལ་ཐ་ཚིག་སྒྲོག་པ་སོགས་ཀྱི་སྒོ་ནས་ཁས་ལེན་འདྲ་མིན་བྱེད་དུ་འཇུག་རྒྱུའི་གཡོ་བྱས་འོག་ཏུ་མ་ཚུད་པར་རང་ཚུགས་བརྟན་པོར་འཛིན་དགོས་གལ་ཆེན་པོ་ཡིན་པས། བོད་ནང་ཐོན་སྐྱེད་མ་བྱས་གོང་དུ་འབྲེལ་ཡོད་ནས་ལམ་སྟོན་ལེན་ཐབས་བྱེད་དགོས་ཤིང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་རང་རིགས་རྣམས་ཀྱིས་གནས་ཚུལ་དེའི་རིགས་སྔོན་འགོག་སླད། རྒྱ་ནག་ཏུ་བཅའ་སྡོད་སོ་སོའི་གཞུང་ཚབ་ལ་འབྲེལ་གཏུག་གིས་ཁ་པར་ཨང་གྲངས་སོགས་སྔོན་ཚུད་གྲ་སྒྲིག་ཨང་གསར་དགོས་གལ། དྲུག་པ། རྒྱ་གཞུང་གི་བསླུ་བྲིད་འོག་ཆ་རྐྱེན་ཁས་ལེན་བྱེད་ཐལ་ཤོར་ཚེ། གནས་ཡུལ་རྒྱལ་ཁབ་ལ་ཕྱིར་འཁོར་རྗེས། སུན་པོ་དང་གནོན་ཤུགས་འདྲ་མིན་སྤྲོད་རྒྱུའི་ལམ་ཁ་བཤངས་པ་ལྟ་བུ་ཡིན་སྟབས། དེ་འདྲ་དཀའ་ངལ་ཇི་བྱུང་སྐབས་མཚམས་སོ་སོར་བདེ་སྲུང་ལས་ཁུངས་ལ་སྙན་སེང་ཞུས་ཏེ། རྒྱ་གཞུང་གི་རྒྱ་རྙི་ལས་ཐར་ཐབས་བྱེད་དགོས། འོལ་ཚོད་བྱས་ནས་བསྡད་པའམ་ཡང་ན་ལྐོག་འབྲེལ་བྱས་ན། འབྱུང་འགྱུར་རང་ཉིད་ལ་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ཐོག་ནས་དཀའ་ངལ་ཅི་རིགས་འཕྲད་སྲིད། བདུན་པ། དེང་སང་རྒྱ་གཞུང་གིས་བཙན་བྱོལ་བོད་མི་ཚོར་རྩ་དོན་ལས་འགུལ་དང་ཆབ་སྲིད་ལས་འགུལ་ནང་མཉམ་ཞུགས་མི་ཆོག་པ་དང་། རྒྱ་གཞུང་ལ་མཉམ་འབྲེལ་དང་མཐུན་འགྱུར་དགོས་ལུགས་རྒྱལ་མཚམས་བརྒལ་ནས་གནོན་ཤུགས་སྤྲོད་བཞིན་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་གྱི་ཡོད་སྟབས། དེ་ལྟའི་གནོན་ཤུགས་ཡོང་སྐབས་གསར་འགྱུར་བརྒྱུད་ལམ་ཁག་ཏུ་བློ་སྤོབས་ཆེན་པོས་དཔང་རྟགས་དང་བཅས་ཡོངས་བསྒྲགས་བྱེད་ཐུབ་ན་རབ་དང་། དེ་མིན་སོ་སོའི་གནས་ཡུལ་གཞུང་ངམ་སྐུ་ཚབ་དོན་གཅོད་ས་གནས་འགོ་འཛིན། བདེ་སྲུང་ལས་ཁུངས་བཅས་གང་རུང་ལ་གནས་ཚུལ་ཁུངས་འཕེར་འདོན་སྤྲོད་བྱེད་གལ་ཆེ་བ་བཅས་ཀྱི་ལམ་སྟོན་དུ་བཀའ་ཤག་གིས་ཕྱི་ལོ་2024ཟླ་བ་9པའི་ཚེས་9ལ། གསན་མཁན་རྣམ་པ་ཚོ། རང་གཞུང་བཀའ་ཤག་སྐབས་16གི་ངོས་ནས་བཙན་བྱོལ་བོད་མི་རྣམས་བོད་ནང་བསྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་དེ་གུས་པས་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡང་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་གསུངས་སོང་ལ། དེ་ནང་བཞིན་དེ་རྗེས་སུ་བཀའ་གནང་མཁན་སྤྱི་འཐུས་ཀྱི་ཐོག་ནས་ཡིན་ནའི། དེང་སང་བོད་ལ་གཉེན་སྒྲིག་གི་ངོ་བོ་ཐོག་ལ་འགྲོ་མཁན་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ཏན་ཏན་རང་རྒྱ་ནག་གཞུང་གི་ཐོག་ནས་ནས་སྲིད་བྱུས་ཅིག་གི་ཐོག་ནས་གུ་ཡངས་འདྲ་ཅིག་བཟོས་ནས་མགོ་སྐོར་བཏང་ཡ་བྱས་ནས་ཐབས་ཤེས་གང་འདྲ་ཅིག་བྱེད་ཀྱི་ཡོད་པ་ཅིག་ལ་ང་ཚོ་ཡིན་ནས་ངོས་འཛིན་བྱེད་ཀྱི་ཡོད། འདི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་འདི་སྔའི་གི་གྲོས་ཚོགས་ནང་ལ་ཡིན་ནའི། སྐུ་ངོ་ཕྱི་དྲིལ་བཀའ་བློན་དང་ང་གཉིས་ཀ་གིས་དེ་སྐབས་དེ་ལ་ཕལ་ཆེར་སྙན་སེང་ཞུས་ཡོད་ལ། ད་ལྟ་ང་ཚོ་བོད་ནང་ལ་གཉེན་སྒྲིག་ཕེབས་མཁན་དེ་གས་དེ་དང་གི་ལས་དོན་བྱེད་ག་ད་དེ་དང་འབྲེལ་བའི་གི་ཨ་ནི་ལམ་སྟོན་འཛིན་སྐྱོང་གི་ལམ་སྟོན་ཡིག་ཆ་ཅིག་ཨ་ནི་ད་ལྟ་བཀའ་ཤག་ནས་གཏན་འབེབས་བྱུང་ཡོད་རེད། ཨ་ནི་དེ་མ་ད་གྲོས་ཚོགས་ཚར་ནས་མ་སྟོན་ཡ་འདྲ་ཅིག་བྱུང་སོང་། གང་ཡིན་ཟེར་ན་དུས་ཚོད་འདྲ་བོ་ཅིག་དེ་འདྲ་ཅིག་འཁེལ་སོང་། ཨ་ནི་དེ་ཚོ་ནང་ལ་ནས་གསལ་པོ་འཁོད་བསྡད་ཡོད། ཨ་ནི་བརྒྱུད་རིམ་འདིའི་ཐོག་ནས་ཡང་བསྐྱར་གསལ་པོ་ཞུ་ཡ་ལ། ལྷག་པར་དུ་སུ་ཕེབས་པ་ཡིན་ནའི། ཡིན་གཅིག་མིན་གཅིག་ང་དེ་འདྲ་ཅིག་འགྲོ་གི་ཡོད་བྱས་ནས་སྙན་སེང་ཅིག་ཞུ་ཐུབ་པ་ཡིན་ན། ག་རེ་ཆགས་ཀྱི་རེད་ལབ་ན། གལ་ཏེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཉམ་དུ་ལ་འབྲེལ་བ་ཡོད་པའི་གི་གནས་ཚུལ་ཅིག་དང་དོགས་སེམས་ཅིག་དང་འདི་འདྲ་གི་གནས་སྟངས་ཅིག་བྱུང་བ་ཡིན་ན། དོན་གཅོད་ལས་ཁུངས་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་བདེ་སྲུང་ལས་ཁུངས་ཡིན་པ་ཡིན་ནའི་རེད། ཨ་ནི་དོ་བདག་དེ་ལ་གལ་ཏེ་ཕན་ཐོགས་འདུག་བསམ་བྱས་ནས་དགོས་ངེས་བྱུང་བ་ཡིན་ན། རྒྱབ་གཉེར་གྱི་ཡི་གེ་ལ་སོགས་པ་ཅིག་ཕུལ་དགོས་བྱུང་བ་ཡིན་ནའི། བཤད་བྱས་འགྲོ་མཁན་དེ་ལ་ཕུལ་ཐུབ་ཡག་གི་གནས་སྟངས་ཅིག་ཆགས་ས་རེད། དེ་མིན་པ་ཡིན་ན་དེ་ཚོ་ཡིན་ནའི་རེད། ཕུལ་ཐུབ་ཡག་གི་ཁག་པོ་ཆགས་ཀྱི་འདུག་དེ་ཡིན་ཙང་ད་ཆའི་ལམ་སྟོན་ཡིག་ཆ་དེ་གཏན་འབེབས་ཕྱིན་བྱས་ནས་མར་མགྱོགས་པོ་ཐོན་གྱི་ཡོད་ཟེར་ནས་བཀུར་འོས་སྤྱི་འཐུས་རྣམ་པ་ལ་སྙན་སེང་ཞུ་ཡ་གཅིག་དེ་ཆགས་ཀྱི་འདུག་